ཨ་ལོ་ཤ་ཁྲག་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་བྱོན་པ་ལེགས་ཞུ་ཡ་ཡིན། དེ་རིང་རྣམ་པ་ཚོ་ལ་ཡ་ད་ཨ་ནི་བྱང་ཀོ་རི་ཡའི་གི་སྐོར་ལ་ལོ་རྒྱུས་རོབ་ཅིག་ཞུས་ན་བསམ་ཟེར་བ་འདི་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ང་རང་ཚོའི་ད་ཇི་ཨོ་པོ་ལི་ཊིག་སི་དང་འཛམ་གླིང་གི་རྒྱལ་རབས་ཏོག་ཙམ་ཏོག་ཙམ་ཧ་གོ་ཐུབ་པ་ཡིན་ན། ང་ཚོ་གི་མྱོང་ཚོར་འདི་དང་ཨ་ནི་ང་ཚོའི་རྒྱལ་རབས་འདི་ད་ཡིན་དེ་ཡིན་རེད་བ། དེ་ཚོ་མཁྱེན་ཐུབ་པ་ཡིན་ན་ང་ཚོའི་གི་ཚོར་བ་འདི་དྲག་པོ་འདི་སྟོན་གི་མ་རེད་བསམ་གི་འདུག་བོད་པ་སྤྱི་ཚོགས་ཀྱི་ནང་ལ་ཚོར་བ་དྲག་པོ་ཤུགས་ཆེ་དྲགས་ནི་ཨ་ནི་སྤྱི་ཚོགས་ཀྱི་ནང་ལ་ད་འཁྲུག་ཆ་དོད་པོ་ཆགས་ཡ་ཅིག་གནད་འགག་ཅིག་འདི་ཆགས་ཡོད་རེད་བ། ཨ་ནི་ངས་དེ་རིང་འདི་རྣམ་པ་ཚོ་ལ་ཡ་ད་དེའི་གི་དེབ་བརྩིས་པ་ཡིན་ན་ཤོག་གྲངས་ཕལ་ཆེར་80 85 90 ལྷག་ཙམ་ཡོད་ཀྱི་རེད་བ། དེ་ངས་དེ་རིང་རྣམ་པ་ཚོ་ལ་ཡ་སྐར་མ་15ཅིག་གི་ནང་ལ་བསྡུས་ནས་ཞུ་གི་ཡིན་རེད་བ། ཨ་ནི་འདི་གསན་གཟིགས་གནང་རོགས་བྱེད་ཞུ་ཡ་ཡིན། བྱང་ཀོ་རི་ཡ་ཟེར་དེ། North Korea། ཀིམ་ཨོང་ཇུང་རེད་བ། North Korea འདི་སྔོན་མ་དང་པོ་ཀོ་རི་ཡ་རེད། South Korea དང་North Korea འདི་ཀོ་རི་ཡ་གཅིག་རེད། རེད་བ། སྤྱི་ལོ་1935ལ་ཇེ་པན་གྱིས་ཨ་ནི་མངའ་འོག་བསྡུས་རེད་ཟེར་རེད། ཇེ་པན་གྱིས་ཟེར་རེད། སྤྱི་ལོ་1935ནས་བྱས་དམག་ཆེན་གཉིས་པ་བར་དུ་ཇེ་པན་གྱི་འོག་ལ་ཡོད་རེད། ཀོ་རི་ཡ་འདི་དེ་དུས་North Korea South Korea ཡོད་མ་རེད། ཀོ་རི་ཡ་གཅིག་རེད། དེ་ནས་དམག་ཆེན་གཉིས་པའི་སྐབས་ལ་ད་ཧ་གོ་རོ། ཡོ་རོབ། ཨ་ནི་འདི་ཕྱོགས་ཕྱོགས་ནས་ར་ཤི་ཡ། འདི་ཕྱོགས་ཕྱོགས་USA། ད་ག་འདྲ་དམག་འདི་ཡོ་རོབ་དང་ཨེ་ཤི་ཡའི་གི་ནང་ལོགས་ལ་སླེབས་པའི་སྐབས་ལ་ཨ་ནི་ར་ཤི་ཡ་དང་ཨ་རི་གཉིས་བྱས། ཨ་ནི་ད་ལྟ་ཇ་པན་ད་འདི་བྱེད་དགོས་ཐུག་ད་ག་འདྲ་སེ་རེན་ཌར་བྱེད་དགོས་ཐུག་རེད། ད་ཀོ་རི་ཡ་འདི་ནས་ནི་སེ་རེན་ཌར་བྱས་རེད་བ། ཀོ་རི་ཡ་འདི་སེ་རེན་ཌར་བྱེད་དུས་སྐབས་ལ་ཨ་ནི་ར་ཤི་ཡ་དང་ཨ་རི་གཉིས་ཀྱིས་ད་དམག་ཆེན་གཉིས་པ་1945ལ་རེད། འདི་ཀོ་རི་ཡ་ཟེར་ཡ་འདི་ཨ་ནི་གཞི་ནས་ཇ་པན་གྱིས་གློད་རེད་ད། དམག་ཆེན་གཉིས་པའི་སྐབས་ལ་རེད་བ། ཇ་པན་སེ་རེན་ཌར་བྱས་རེད་བ། དེ་ནས་ར་ཤི་ཡ་དང་ཨ་རི་གིས་ཨ་ནི་འདི་ཁག་གཉིས་ལ་བཟོས་རེད། ད་དེ་ནས་ནི་ཨ་ནི་བྱང་དང་ལྷོ་གཉིས། ཀོ་རི་ཡ་གཉིས་དབྱེ་བ་ཕྱེ་དུས་སྒང་ལ་ལྷོ་འདི་ཨ་རིར་ཕྱོགས་བྱས་རེད། བྱང་འདི་ར་ཤི་ཡར་ཕྱོགས་བྱས་རེད། ད་འདི་གནས་སྐབས་ཀྱི་ཨ་ནི་འཕྲལ་སེལ་གྱི་འཆར་གཞི་འཆར་སྣང་ཅིག་བཞག་རེད། ད་འདི་བཟོ་དགོས་རྒྱུ་མཚན་ཅིག་སྒང་ལ་བཞག་ཡོད་རེད། དེ་ནས་ནི་ད་ལྟ་བར་དུ་གནས་བསྡད་འདི་ཨ་ནི་ཀོ་རི་ཡའི་གི་ལྷོ་དང་བྱང་གཉིས་བར་དུ་ལ་ཡ། ད་སི་ཝིལ་ཝར་ལ་ཡོད་རེད་བ། དམག་འཁྲུག་རྒྱབ་རྒྱབ་རྒྱབ་སྤྱི་ལོ་1953བར་དུ་དམག་རྒྱབ་རེད་བ། 53ནས་ད་མཚམས་འདྲ་བོ་ཅིག་ད་ལྟ་བ་ཆད་རེད་ད། ད་ལྟ་བར་དུ་རེད་བ། ད་འདི་ཀོ་རི་ཡ་འདི་North Korea ཟེར་མཁན་འདི་དམར་ཤོག་གི་རྒྱལ་ཁབ་འདི་ག་འདྲས་ཅིག་ཡོད་རེད་ཟེར་ལབ་པ་ཡིན་ན། མི་ལོ་70ལྷག་ཙམ་ཅིག་འགྲོ་གི་ཡོད་རེད། ནང་མི་གཅིག་གིས་ཟིན་བཞག་རྒྱུ་ཅིག་རེད་རྒྱལ་ཁབ་འདི། ཀིམ་གྱི་ནང་མི་མི་ཐོག་གསུམ་གྱིས་ཟིན་བཞག་རྒྱུ་ཅིག་རེད། རྒྱལ་ཁབ་འདི་ནང་མི་གཅིག་གིས་འཛིན་སྐྱོང་བྱེད་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ཡིན་ན་དམར་ཤོག་འདི། དང་པོ་འདི་སུ་རེད། ད་ལྟའི་གི་ཀིམ་ཨོང་ཇུན་གྱི་པ་ཕ་གི་པ་ཕ་སྤོ་བོ་འདི་རེད་བ། མི་ཐོག་གསུམ་རེད་ད། ཀིམ་ཨིལ་སུང་པ་ཕ་འདི་འཇུས་རེད་བ། འདིའི་རྗེས་ལ་ཁོའི་གི་བུ་འདི་ཀིམ་ཇོང་སུང་། ཀིམ་ཇོང་ཨིལ་གྱི་གཉིས་པ་འདི་བྱས་རེད་བ། གསུམ་པ་འདི་ད་ལྟ་རེད་བ། ཀིམ་ཇོང་ཨུན་རེད་བ། ཁོང་ཚོ་མི་ཐོག་གསུམ་གྱི་ནང་མི་འདི་གི་རེད་བ། མི་ལིན་26རེད་བ། 26 million population ཡོད་རེད། North Korea ལ། འདི་ཀོན་ཊོལ་བྱེད་འདོད་རེད། ད་ཀོན་ཊོལ་ག་འདྲས་བྱེད་ཡོད་རེད། རྒྱལ་ཁབ་འདི་North Korea ཟེར་འདི་རྒྱལ་ཁབ་འདི་གི་ནང་ལ་རེད་བ། ད་བྱེད་ཆོག་པ་ཟེར་མཁན་ཅིག་ཕལ་ཆེར་ཡོད་མ་རེད། ཁྱེད་རང་ཚོ་འདི་སྒྲུང་འདི་ཉན་ཚར་བའི་རྗེས་ལ་རོ། ང་ཚོ་ད་སོ་དེ་ལ་ད་དཀོན་མཆོག་ང་ཚོ་འཛམ་བུ་གླིང་དངོས་གནས་ཁོ་ར་ག་བ་བྱེད་ན་བྱེད་ཆོག་ཡ་ཡོད་རྒྱུ། ག་རེ་བྱེད་ན་བྱེད་ཆོག་ཡ་ཡོད་རྒྱུ་རོ། དེ་འདྲའི་ཅིག་རེད་འདུག་སོ་དེ་ར་ཁྱེད་རང་ཚོ་བསམ་གི་རེད་ད། ད་ཕ་གི་ལ་གྲལ་རིམ་སྣེ་ཁ་གསུམ་འདུག་ཁོང་ཚོ་ལ་སན་བང་སིས་ཊམ་ཅིག་འདུག་སན་བང་ལབ་ན་ཁོང་ཚོ་ལ་ད་ནང་ལོགས་ཁོ་རང་གི་གོ་གནས་ཅིག་འདུག་འདི་ག་རེ་འདུག་ལབ་ན་འདི་ད་ག་ཁྱོད་རང་གི་ཅིག་ག་ལོར་ད་ཀིང་ཨོམ་ལ་ཨ་ནི་ཅིག་ཡག་པོ་ཞུ་ཕྱིན་ན་ཁྱོད་རང་ལ་གོ་གནས་སྤྲད་ཡ་དེ་འདྲས་རེད་མི་འདུག་མི་ཐོག་སྔོན་མའི་གི་སྔོན་མ། སོ་སོ་ཕ་རྒྱུད་བུ་རྒྱུད་ཀྱི་ངོས་ནས་ཨ་ནི་བསགས་བཞག་རྒྱུ་གི་རེ་པུ་ཊེ་ཤན་ལབ་རོགས། དཔེར་ན་སོ་སོ་སྔོན་མ་སྤོ་བོ་སྤོ་བོ་དེ་འདྲས་ཀྱི་ཨ་ནི་རྒྱལ་ཁབ་ཆེད་དུ་དམག་རྒྱག་ཡོད་པ། རྒྱལ་ཁབ་ཆེད་དུ་བྱས་ཡོད་ན། འོ་དེ་ཚོ་ཨ་ནི་ཁོང་ཚོ་ད་མི་གྲལ་མཐོ་བ་རེད་ཤག་ཁོང་ཚོ་གི་སྤུ་གུ་དེ་ཚོ་སློབ་གྲྭ་ཡག་འགྲོ་ཡ་རག་གི་འདུག་ཨ་ནི་ལས་ཀ་ཡག་རག་གི་འདུག་ད་གཞན་པ་ཚང་མ་དཀྱུས་མ་དཀྱུས་རྐྱང་ད་ལུང་པ་འདི་40%ལྷག་ཞིག་ལུང་པ་པད་ཁོ་རང་ཡ་ཡུ་མི་སྐྱོ་བོ། 40%་55 40 45་ནང་ལོགས་རེད་དོ། སྐྱོ་བོ་ལབ་ན་ཧང་སང་ཡ་རོ། ལུང་པ་གཅིག་གི་ནང་ལ་མི་ལི་ཡོན་26་ཡོད་རེད་རོ། དེ་འདྲས་ཡིན་དུས་གང་ལ་དེ་འདྲས་སྐྱོ་བོ་ཟ་ཡ་འཐུང་ཡ་ལ་དཀའ་ངལ། དེ་གུས་ཀྱི་སྐྱོ་བོ། དེ་འདྲས་རེད་དོ། ཕྱུག་པ་ལ་ནི་ཕྱུག་རྩོད་མེད་སྐྱོ། རོ། དཔོན་པོ་དེ་ཚོ་ད་ད་ལྟ་གི་ཀིང་ཇོང་འདི་ལྟ་ད་རེད་བ། དེ་ཚོ་གི་ཉི་མ་རྟག་པར་ཞིག་ཁོང་ཚོ་ལ་ག་རེ་ག་རེ་འདུག་རོ། པད་ཧོན་འཐོར་ཡ། དེའི་གི་ནང་ལོགས་ལ་མི་གཅིག་གི་ཁ་གྲགས་པ་ཡིན་ན། གཞུང་ལ་ཁ་བཏང་བ་ཡིན་ན་དེ་ཁོ་ལ་ཁ་བཏང་བ་དང་གཞུང་ཁ་བཏང་བ་གཅིག་པ་རོ། གཞུང་ལ་ཁ་བཏང་བ་ཡིན་ན་ལས་ཀ་བྱེད་མཁན་གཅིག་ལ་ཁ་བཏང་བ་ཡིན་ན་མི་དེ་བརླག་འགྲོ་གི་འདུག་སོ་སོ་གི་ནང་གི་ནང་ལོགས་ལ་ནང་མི་ཡིན་ན་སྐད་རོ། སྐད་ཆ་ཨམ་ཅོག་ནས་བཤད་ཀྱི་རེད་ས། གནད་འགག་དེ་ལ་སོ་སོ་སོ་ད་གཞན་ད་ཅིག་ཡོད་རོ། གང་ཡིན་ཟེར་ན་གསང་བ་འདི་ཤོར་འགྲོ་དགོས་སོ་ར། མཚམས་མཚམས་དཔེར་ན་མི་གཅིག་གི་སྔོན་མ་མི་གཅིག་གིས་ལབ་དོ། གཞུང་འདི་ཚོ་ད་དྲང་པོ་མི་འདུག་འདྲ་བོ་ལབ་དུས་གང་ལ་སང་ཉིན་ཁོ་ར་བརླག་རོ། ཁོང་ཚོ་བརླག་འགྲོ་འདུག་བསད་བཤད་འདུག་ད་ག་ནང་ད་གཞུང་ལ་ངོ་ལོག་རྒྱག་མཁན་གཅིག་བྱས་རོ། འགྲིག་མ་འགྲིག་ལབ་མཁན་གཅིག་བྱས། ཆབ་སྲིད་སྒང་ལ་བྱེད་མཁན། འོ་ད་ག་ནང་ད་ཅིག་ག་ད་གཞུང་གི་ཐོག་ལ་ད་ཀིམ་ལ་ཁ་བཏང་མཁན་ཅིག་ཡིན་པ་ཡིན་ན་མི་དེ་ལྷག་གི་མི་འདུག་བསད་བཤད་འདུག་ད་ཆོས་ལུགས་ཀྱི་ཐོག་ལ་ཡིན་ན་ཡེ་ཤུ་ཆོས་དེ་འདྲ་སྤེལ་མཁན་དེ་འདྲ་ད་ཡིན་ན་དེ་རེད། ད་དེ་འདྲ་འདྲ་བོ་ཅིག་ཡོད་པ་ཡིན་ནའི་པི་རི་ཛན་ཀེམ་བཏང་གི་འདུག་ད་ག་ནང་ད་ཁྱེད་རང་གི་ཕྱི་ལོགས་ཀྱི་མིའུ་ཟིག་ལབ་རོགས་ད་གཞས་ཕྱི་ལོགས་ཀྱི་གཞས་ཉན་པ་ཡིན་ན། མི་གཅིག་གིས་སྔོན་མ་སའུཐ་ཀོ་རི་ཡ་གི་མིའུ་ཟིག་གཞས་ཅིག་ཉན་ཡིན་ཟེར་བ། ཁོ་ལོ་25་འདའ་ཤི་དོ། ལེ་བལ་ཧར་ཌི་ལེ་བལ་ཀེམ་དེ་འདྲའི་བཙོན་ཁང་ཡོད་ཟེར་བ། བཙོན་ཁང་ནང་ལ་ཁོང་ཚོ་དེ་བཏང་གི་འདུག་བ། ཚབས་ཆེ་དེ་ཚོ་བསད་བཤད་ཀྱི་འདུག་མི་མང་དཀྱིལ་ལ་བསད་ཀྱི་འདུག་ཁོང་ཚོ་གི་སོ་སོ་ཕ་མ་སྤུ་གུ་གཅིག་གིས་ནོར་འཁྲུལ་ཆུང་ཆུང་ཞིག་བྱས་པ་ཡིན་ན། ཨ་ནི་འདི་མི་ཚོགས་དཀྱིལ་ལ་བཞག་ཕ་མ་སོ་སོ་པ་ཕ་ཨ་མ་ཚང་མ་མདུན་ལ་བཞག་སྤུ་གུ་འདི་ལ་བསད་ཨེག་སི་ཀིའུ་ཤན་དེ་འདྲ་བྱེད་ཀྱི་འདུག་ཁོང་ཚོ། དེ་གིས་ཁོང་ཚོ་ཆུ་ནང་སྐོར་བྱེད་ཐུབ་མི་འདུག་ད་ག་ནང་ད་ཁོང་ཚོ་བྲོས་ནས་ཨ་ནི་ད་ལྟ་ཁོང་ཚོ་བྲོས་ས་དེ་མང་ཆེ་རྒྱ་ནག་ཕྱོགས་མ་གཏོགས་ཡོད་མ་རེད་བ། རྒྱ་ནག་ཕྱོགས་ལ་བྲོས་དུས་གང་ལ་རེ་གཉིས་ཐར་ཡོད་རེད་བ། ད་ལྟ་ཐར་སྐྱོ་དེ་གི་ནང་ལ་ད་གནས་སྟངས་དེ་ཚོ་གི་བཤད་སྟངས་ལྟ་ན་ད་ཧོན་འཐོར་ཡར་ཡིད་མ་ཆེས་དེ་འདྲ། ད་གཟིམ་སྐྱོ་དེ་འདྲས་བྱུང་ཡོད་རེད། སྔོན་མ་ཨ་མ་གཅིག་དང་བུ་མོ་གཅིག་ཨ་ནི་ད་སྐྱོ་དྲགས་ནས་གད་ཁུག་ཅིག་མེད་དུས་གང་ལ་ད་ལུང་པ་འདི་ནི་ཟ་ཡ་འཐུང་ཡ་ནི་རག་གི་ཡོད་མ་རེད། ཨ་ནི་བྲོས་འགྲོ་དུས་གཟིམ་རེད་ས་མཚམས་རེད། གང་ལྟར་ཁོང་ཚོ་ལ་མི་དཔེ་མང་པོ་འདུག་གསང་བ། སོ་སོ་གི་གཡས་གཡོན་ཚང་མ་གསང་བ་རེད་འདུག་གང་ཡིན་ཟེར་ན་ཁོང་ཚོ་གཞུང་གིས་འདི་འདྲ་བྱེད་ཀྱི་འདུག་ཁྱོད་མི་གཅིག་གིས་གཅིག་གིས་ལབ་ཀྱི་འདུག་ལབ་ན་སྐད་ཆ་དེ་སིག་སྐྱེ་བ་ཡིན་ན་ཁོང་ཚོ་ལ་རྔན་པ་སྤྲད་ཀྱི་འདུག་ལོ་ཡལ་ཊི་སྒང་ལ། ཨ་ནི་མི་ཚང་མ་གསང་བ་དེ་ག་ལོར་ད། འགུལ་སྐྱོད་རྒྱག་ས་མེད་རྒྱུ་བཟོས་ཤིག་འདུག་དེ་འདྲ་ཡིན་དུས་ག་ལ་སྐྱེ་དམན་གཅིག་དང་ཨ་མ་གཅིག་དང་བུ་ཆུང་ཆུང་གཅིག་ཐར་མ་ཐུབ། ཚུར་ལོག་ཡོང་དུས་ཕ་གའི་མི་མང་ཁོ་རང་དཀྱིལ་ལ་ ཨ་ནི་བཞག་ནས་བསད་བཞག་འདུག་སོ་སོ་གི་ད་ཨ་མ་འདི་དང་བུ་མོ་འདི་གི་ནང་མི་ཡོད་རེད་བ། དེ་ཚོ་མདུན་ལ་བཞག་ཨ་ནི་མི་མང་བཞག་ཨ་ནི་བསད་ཀྱི་འདུག་ད་ཁོང་ཚོ་མི་ཚང་མ་ལ་ཞེད་སྣང་ཆགས་ཡ་ཆེད་དུ་བསད་རྐྱང་བྱེད་ཀྱི་འདུག་རྒྱལ་ཁབ་ནས་ཕྱི་ལོགས། རྒྱལ་ཁབ་ཕྱི་ལོགས་ནས་ཐོན་ཆོག་གི་མི་འདུག་བ། དེ་གཅིག་བྱས། ད་དེ་ནས་ནི་ད་ལྟ་ཀོ་རི་ཡའི་ཁོ་རང་ཚོ་གི་ནོརཐ་ཀོ་རི་ཡའི་གི་ནང་ལོགས་རང་གི་མངའ་སྡེ་གཅིག་ནས་མངའ་སྡེ་གཅིག་འགྲོ་བ་ཡིན་ན། ཨ་ནི་ཆོག་མཆན་མང་པོ་ཞུ་གི་འདུག་ཨ་ནི་གཅིག་མང་པོ་ཅིག་བྱས་ནས་ཨ་ནི་གཞི་ནས་སྤྲད་ཀྱི་འདུག་འདི་གི་དམ་དྲག་གང་། ད་སོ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 ་འགྲོ་ས་སོ་སོ་རྒྱལ་ཁབ་ཀྱི་ནང་ལོགས་ལ་ཡ་འགྲོ་ཡ་ལ་དཀའ་ངལ་ཡོད་རེད། ད་ཕྱི་ལོགས་ད་ཕར་བཞག་དེ་གིས་ཐབས་སྐྱོ་བ། ད་ཟ་ཡ་འཐུང་ཡ་དཀོན་པོ། ལས་ཀ་གཞུང་གི་ལས་ཀ་དེ་ཨ་ནི་ད་སན་བང་མང་པོ་ཡོད་རྒྱུ་དེ་ཚོ་ལ་ཡ་ལས་ཀ་ཏིས་ཡག་ག་བྱས། ཨ་ནི་གཞན་པ་ཚང་མ་ལས་ཀ་སྐྱོ་བོ་འདུག་ལས་ཀ་ཁག་པོ་རྐྱང་རྐྱང་བྱས། ཨ་ནི་ལས་ཀ་ཁག་པོ་ཡིན་པ་ཡིན་ན་ཆུ་ཚོད་དཔེ་མང་པོ་བྱེད་དགོས་བྱས། ཨ་ནི་ཟླ་བ་ལ་ཡ་ཌོ་ལར་3་ནས་ཌོ་ལར་5་རེད་ཤག་གང་ལྟར་ཟླ་བ་གཅིག་གི་གླ་དེ་བདུན་ཕྲག་གཅིག་དང་བདུན་ཕྲག་གཉིས་ཀྱི་ནང་ལོགས་ལ། བདུན་ཕྲག་གཉིས་འདང་གི་མི་འདུག་ད་བདུན་ཕྲག་གཅིག་ལྷག་གི་ནང་ལ་ཟླ་བ་གཅིག་གི་གླ་རྫོགས་ཀྱི་འདུག་ཁོང་ཚོ། ཨ་ནི་གཞུང་གིས་ག་རེ་སྤྲད་ཀྱི་འདུག་ལབ་ན། གཞུང་གི་ཉོ་ས་ཅིག་ཡོད་རེད་བ། ཁ་ལག་ཉོ་ས་དེ་ར་ཤན་ལབ་ཀྱི་འདུག་ར་ཤན་སྤྲད་ཀྱི་འདུག་ཁོང་ཚོ་ལ། ཁ་ལག་ཉོ་ས་ཏིས་ཁེ་ཡོད་རེད་བ། དེ་མ་གཏོགས་འདྲ་མི་འདྲ་བྱེད་མི་འདུག་ཕ་གི་ལ། དེ་ལ་ཉོས། ཨ་ནི་འབྲས། གང་ལྟར་ཚལ་འདྲ་བོ་ཞིག་འདུག་བ། ཨ་ནི་འབྲས་སྤ་ར་གང་ཅིག་དང་ཨ་ནི་ཚོད་མ་སྣ་ཁ་གཅིག་ཡང་ན་དེ་འདྲའི་གཅིག་ཟ་ཐེངས་གཅིག་ལ་ཡང་སྣ་ཁ་གཅིག་རོ། དེ་འདྲའི་ཀི་ལོ་བརྩིས་ནས་ཨ་ནི་ཁོང་ཚོ་ཉིན་རེ་ལ་ཡང་ཁ་ལག་སྤྲད་ཀྱི་ཡོད་ཟེར་བ། ཁ་ལག་འགྲོ་སྟངས་དེ། ད་བཙོན་པ་དེ་ཚོ་རོ་བ། པི་རི་ཛན་ཀེམ་ནང་ལ་ཨ་ནི་ཁ་ལག་ཉི་མ་གཅིག་ལ་ཐེངས་མ་གཅིག་མ་གཏོགས་མི་འདུག་བ། འདི་འབྲས་ཏིས་གཅིག་བྱས་ཉི་མ་གཅིག་ལ། ཁ་ལག་དུས་གཅིག་འབྲས་ཏིས་གཅིག་བྱས། ཨ་ནི་མཚམས་མཚམས་ཨ་ནི་སུབ་ཏིས་གཅིག་རག་པ་ན་སུབ་ཚང་མ་འདིར་ཟ། རྡོ་སྙིགས་ག་ལོར་ད། ཐལ་སྙིགས་དེ་འདྲས། སུབ་ཞུ་མེད་པ་བྱས་གས། སབ་ཇི་མེད་པ་བྱས་གས་ཀུ་ཅི། ཨ་ནི་ཤ་ལ་ཡ་དེ་ད་མཐོང་ཡ་ཁོ་ར་ཡོད་མ་རེད་ས། མི་གཙང་ཉར་མཁན་ཞུ་དེ་འདྲས་ལག་ཛུ་རི་མ་གཏོགས་ཅིག་གི་ཤ་ཟ་མཁན་ཞེ་དྲག་ཡོད་མ་རེད་ས། དེ་གིས་ཀྱི་དཔལ་འབྱོར་སྐྱོ་བོ་རེད་ས། ནོར་ཐ་ཀོ་རི་ཡ་ལ། ཤ་ཟ་མཁན་དེ་མི་ཚང་འབྲིང་ང་ནི་ཡ། འབྲིང་ང་དེ་ཚོ་མཚམས་མཚམས་མ་གཏོགས་རག་གི་ཁོ་ར་ཡོད་མ་རེད་ས། ལག་ཛུ་རི་ས། པེ་ཤ་ཡོད་མ་རེད་ས། དེ་གིས་གཞུང་ཀོན་ཊོལ་བྱེད་ཤེས་རོ། ཨ་ནི་དུག་ལོག་པུས་མོ་གི་མར་མ་གཏོགས་པུས་མོ་གི་སྒང་ལ་ཡོད་པ་ཡིན་ན་དུག་ལོག་གོན་པ་ཡིན་ན་རྗེས་མ། ཨ་ནི་པི་རི་ཛན་ཀེམ་ད་གང་ལྟར་ཉེས་པ་འདྲ་མིན་སྣ་ཚོགས་འདུག་དཔེ་དམ་པོར་འདུག་ཁ་དམར་པོ་བྱུག་ན་ཡང་ཉེས་པ། བཙོན་ཁང་འགྲོ་གི་འདུག་སྐྲ་འདྲ་མི་འདྲ་དྲ་ཆོག་གི་མི་འདུག་སྐྲ་སྣ་ཁ་ཁ་ཤས་ཤིག་འདུག་འོ་དེ་བཞག་དགོས་འདུག་དེ་ན་ནི་ཀིམ་ཁོ་རང་གི་སྐྲ་དེ་བུ་ཡིན་ན་མང་ཆེ་འདི་བཞག་གི་འདུག་ཨ་ནི་ཁོ་རང་ཚོ་གི་ནང་ལ་ལྟ་ཡ་ལྟད་མོ་དེ་ཁོ་རང་ཚོ་གི་བྱང་ཀོ་རི་ཡའི་གི་ཨ་ནི་ནིའུ་སི་དང་དཀྲོག་གཏམ་དང་ཉི་མ་རྟག་པར་ཞིག་འདི་རང་མ་གཏོགས་ཅིག་ལྟ་ཡ་གེ་ཀུ་ཅི་ཡོད་མ་རེད་ས། གུ་གལ་ཡོད་མ་རེད་ས། ཡུ་ཊུབ་ཡོད་མ་རེད་ས། རྒྱ་ནག་དེ་འདྲ་རང་རེད་བ། གེ་ཀུ་ཅི་ཡོད་མ་རེད་ས། ཁོ་རང་ཚོ་གི་ད་ན་ཏྲག་ད་དེ་འདྲ་ལྟ་ཡ་ཡོད་རེད་བ། དེ་ཚོ་ཡོད་རེད་བ། དེ་ནི་ཚང་མ་དཀྲོག་གཏམ་རྐྱང་རྐྱང་རེད་ས། འུར་རྐྱང་རྐྱང་། ད་ཕ་གི་གི་སྤུ་གུ་མི་ཐོག་གསར་པ་དེ་ཚོ་རེད་བ། ཀིམ་འདི་ག་རེ་མཐོང་གི་ཡོད་རེད་ལབ་ན་ལྷ་རེད་ཟེར་ལབ་ཀྱི་ཡོད་རེད། ད་ཁོ་ལྷ། ཁོ་ཚོ་ལ་སྐྱིད་པོ་བཞག་མཁན་ལྷ། ཨ་ནི་གཞུང་གི་མི་སྣ་གཅིག་མཛད་གཙོ་གཅིག་གྲོངས་པ་ཡིན་ན་ཚང་མ་ངུ་གི་འདུག་ངུ་ངུ་ཡས་རྫུན་མ་ངུ་བ་བྱས་ནས་མིག་ཆུ་མ་ཐོན་པ་ཡིན་ན་ཨ་ནི་ཡང་འདི་ཡང་བཙོན་ཁང་བཏང་གི་འདུག་ད་ག་ནང་ད་གཅིག་གིས་ཐེངས་མ་གཅིག་མི་གཅིག་ལ་པེན་ཌ་རའིབ་ཅིག་རག་འདུག་པེན་ཌ་རའིབ་འདི་སའུ་ཐ་ཀོ་རི་ཡའི་གི་གཞས་འདི་འདྲ་རེད་འདུག་མིའུ་ཟིག་ཕོ་གསར་ཅིག་ཁོས་འདི་བཏང་ལོ་བཏང་བ་དང་མི་གཞན་པ་ཅིག་སིག་སྐྱེས་སང་ཉིན་ཁོ་བརླག་ཕྱིན་རེད། འོ་འདི་འདྲ་བྱེད་དགོས་རེད་ད། མི་བརླག་འགྲོ་དགོས་རེད། ད་གཞས་ཅིག་བཏང་ན་རེད་ད། རྒྱལ་ཁབ་གཞན་པ་གཞས་ཅིག་བཏང་། ཡིད་ཆེས་ཀྱི་འདུག་དེ་གིས་ཀྱི་ནོར་ཐ་ཀོ་རི་ཡ་གི་བྷི་རེན་ཝ་ཤི། ད་མི་ཐོག་གསར་པ་དེ་ཚོ་གང་ཡིན་ཟེར་ན་ཉིན་མཚན་མེད་པ་ག་རེ་གོ་གི་ཡོད་རེད། སློབ་གྲྭའི་ནང་ལ་རེད། ནང་ལ་རེད། རེ་ཌི་ཡོ་དང་ཚང་མ་ལྟད་མོ་ལྟ་ནས་ནི་ཁོ་རང་ཚོ་གི་ལྟད་མོ་མ་གཏོགས་ཡོད་ཁོ་རང་ཡོད་མ་རེད་བ། ད་ཕྱི་ལོགས་ལྟད་མོ་ཡོད་ཁོ་རང་ཡོད་མ་རེད། བྱེད་དུས་སྒང་ལ་ཁོ་ལྷ་རེད། ཨ་ནི་ཁོ་ཚོ་གི་རྒྱལ་རབས་སྟོན་གྱི་ཡོད་ས་རེད། རྒྱལ་རབས་འདི་དེ་འདྲ་རེད་དོ། ཀིམ་སྔོན་མ་ཨ་ནི་སྐྱེས་དུས་སྒང་ལ་ཨ་ནི་སྐར་མ་ཤར་ནས་མ་ཨ་ནི་འཇའ་ཤར། དེ་ནི་པད་ཁོ་རང་ཨ་མ་ལུང་པ་པད་ཁོ་རང་ཀིམ་མདོག་ཁ་བོ་ཞུ་ཅིག་དེ་འདྲའི་སྒྲུང་བཤད། ལྷ་སྒྲུང་བཤད་ནས། དེ་ནས་ཁོ་གྲོངས་དུས་སྒང་ལ་ག་རེ་ག་རེ་ཆགས་རེད་ཟེར་ནས་ད་པད་ཡ་མཚན་དེ་འདྲ་བཤད། འོ་དེ་འདྲའི་རྐྱང་རྐྱང་ལྷ་སྒྲུང་བཤད་ནས་ཁོང་ཚོ་ད་ཡིད་ཆེས་ད་བྱུང་། གང་ཡིན་ཟེར་ན་མི་གི་སེམས་ཁམས་ཟེར་ཡ་དེ་ཡང་སེ་ཡང་སེ་ཡང་སེ་གཅིག་གཅིག་དེ་རང་ལབ་བསྡད་ན་འདི་ཁོ་འདི་ཆགས་རེད་དོ། ཨིམ་པྲིན་ཊི་མེན་ཊི། ང་རང་ཚོ་གི་སེམས་པའི་གི་ནང་ལ་ཆ་པའི་ལབ་ཡོད་རེད་བ། ད་ང་ཚོ་མོར་རྒྱབ་པ་ཡིན་ན་དེ་ལ་ཐེབས་ཀྱི་འདུག་བ། དེ་འདྲ་བོ་ཁོ་ཐེབས་འགྲོ་གི་ཡོད་ས་རེད་བ། འོ་དེ་འདྲ་བྱེད་དུས་ཡང་སེ་ཡང་སེ་ལབ་ནས་ད་ཁོང་ཚོ་ཡིན་ཤག་ཤག་བྱེད་ཀྱི་ཡོད་རེད། འཛམ་བུ་གླིང་གཞན་པ་མཐོང་གི་ཡོད་མ་རེད། ད་བཙོན་ཁང་ནང་ལ་རེད་བ། ཉི་མ་གཅིག་ལ་ཁ་ལག་གཅིག་མ་གཏོགས་ཡོད་མ་རེད་ཟེར་བ། ཐེངས་མ་གཅིག་ད་ཁོང་ཚོ་གྲོད་ཁོག་ཞེ་པོ་ལྟོགས་ཡོང་དུས་འུ་ཐུག་ནས་མཚམས་མཚམས་ཁོང་ཚོ་ད་ཞེ་པོ་ཞེ་པོ་འགྲོ་ས་གང་ཡོད་ས་མ་རེད། ཕྱི་ལོགས་ཏོག་ཙམ་འགྲོ་ཡ་རག་སོང་ན་ཁོང་ཚོ་རྩྭ་གས་ཟ་ཡི་རེད། མི་མང་དཀྱུས་མ་འདི་ལ་ཡིན་ད་བཙོན་ཁང་ནང་ད་ཁ་ལག་རག་གི་ཁོ་རང་མི་འདུག་ཐེངས་མ་གཅིག་བཙོན་ཁང་ནང་ལ་ཨ་ནི་ཙི་ཙི་གཅིག་ཤི་རྒྱུ་ཅིག་རག་འདུག་ཁོང་ཚོ་ད་ཨི་ཁུང་ག་ས་ག་ནས་ཙི་ཙི་གི་ཨི་ཁུང་འདི་འདྲ་ཡོད་ས་རེད་བ། ཙི་ཙི་ཤི་ཡིན་ཟེར་བ། དེ་ནི་ཁོང་ཚོ་གི་ཙི་ཙི་ཤི་རྒྱུ་དེ་འདྲའི་གཅིག་ལ་ཡ་ཨ་ནི་མི་གཉིས་ཀྱིས་ད་ཁོ་རང་ཟ་ཡ་རྩོད་རྒྱག་ཡ་བྱས་ནས་ཁོ་གཉིས་འཁྲུག་པ་ཤོར་ནས་བསད་རེས་རྩོད་འདུག་ཙི་ཙི་ཤི་རྒྱུ་གཅིག་གི་དོན་དག་ལ། དེ་གུས་ཀྱི་ལུང་པ་དེ་འདྲའི་གནས་སྟངས་ཅིག་འདུག་ཨ་ནི་ད་ལྟ་རྩྭ་ཟ་རྒྱུ་དེ་འདྲའི་བྱུང་འདུག་ཁོ་རང་ཚོ་མི་ད་ཁ་ལག་མ་རག་གྲོད་ཁོག་ཞེ་པོ་ལྟོགས་ནས་འུ་ཐུག་ན་ག་རེ་བྱེད་ཀྱི་རེད། ད་ཐབས་ཤེས་སྣ་མིན་སྣ་ཚོགས་བྱེད་ཀྱི་རེད། རྩྭ་བཙོས་ནས་ཟ། ག་རེ་ཡིན་ན་བྱེད་ཀྱི་རེད། ཤིང་སྡོང་གི་པགས་པ་བར་ཀ་ལབ་ཀྱི་རེད། པགས་པ་དེ་ཚོ་བཀོག་འདི་བཙོས་ནས་ཟ། དེ་འདྲའི་བྱེད་རྒྱུ་དཔེ་མང་པོ་འདུག་འདི་ནོར་ཐི་ཀོ་རི་ཡ་རེད་རྣམ་པ་ཚོ། ད་ནོར་ཐི་ཀོ་རི་ཡ་ལ་རྣམ་པ་ཚོ་ང་རང་ཚོ་ཡིན་ན་ང་ཚོ་ག་ཅིག་རེད། སྤུ་གུ་ཅིག་སྐྱེས་སོང་ན་རོ། སྤུ་གུ་འདི་ལ་མིང་ག་རེ་བཏགས་གས། སྤུ་གུ་འདི་སློབ་གྲྭ་ག་པར་བཏང་གས། སྤུ་གུ་འདི་ལ་དེ་རིང་དུག་ལོག་ག་རེ་ཡོད་གས། སང་ཉིན་ག་རེ་ཡོད་གས། གཞུག་མ་མ་འོངས་པ་ལ་ག་རེ་བཟོ་གས་ལབ་ནས་ཚང་མ་སོ་སོ་ཕ་མ་ལག་པ་ལ་ཡོད་རོ། ཕ་གི་ལ་ཚང་མ་གཞུང་གི་ལག་པ་རེད། ཀིམ་གྱི་ལག་པ་རེད། ཚང་མ་ཀིམ་གྱི་གཞུང་གི་མི་ལག་པ། སྤུ་གུ་འདི་ལ་མིང་ག་རེ་བཏགས་དགོས་ཡོད་ན་གཞུང་གི། ད་ག་ད་མི་མང་འདི་ག་ས་མི་མང་དཀྱུས་མ་ཅིག་ཡིན་པ་ཡིན་ན། འོ་ད་འདི་ལ་སློབ་གྲྭ་སྐྱོ་བོ། ད་འདི་ལ་མཐུན་རྐྱེན་པའི་མེད་སྐྱོ་ཕིའུ་ཅར་གལ་ཁུ་ཅིག་ཡོད་མ་རེད་ད། ད་ག་ས་མི་ཅིག་གི་མཚན་ཉིད་ཅིག་མ་གཏོགས་གལ་ཁུ་ཅིག་ཡོད་མ་རེད་ད། ད་མི་ཚང་དངོས་གནས་སན་བང་མང་ང་ཡོད་རྒྱུ་ལབ་ར། ད་ཁོང་ཚོ་ལ་ཁེ་རེ་ཌིཊ་ལབ་ར། ཁ་ཤས་ད་ལྟ་སྔོན་མ་གི་དམག་དཔོན་འདི་དམག་མི་འདི་འདྲ་ཡིན་བསྡད་རྒྱུ་ཅིག་ཀོ་རི་ཡ་ཁོ་རང་ལ་དམག་རྒྱབ་བསྡད་མཁན་འདི་འདྲ། དམག་རྒྱག་མཁན་འདི་འདྲ་ཡིན་པ་ཡིན་ན་ད་འདི་ཚོ་རིགས་འདི་ཚོ་དང་ཨ་ནི་རྒྱལ་ཁབ་ལ་ཞེན་ཁོག་ཡོད་བསྡད་མཁན་འདི་ཚོ་གི་སྔོན་མ་གི་རྒྱལ་རྒྱུད་འདི་འདྲ་ཡིན་པ་ཡིན་ན། མི་རིགས་རྒྱུད་འདི་ཡིན་པ་ཡིན་ན། སོ་སོ་སྤོ་བོ་རྨོ་མོ་འདི་ཚོ་གི་དེ་ཚོ་ཡིན་པ་ཡིན་ན་ཁོང་ཚོ་ལ་སན་བང་འདི་ཁེ་རེ་ཌིཊ་ཡག་ག་ཡོད་འདུག་ཁོང་ཚོ་ལ་སློབ་གྲྭ་ཡག་ག་ཨ་ནི་གཞུག་མ་སྤུ་གུ་འདི་སློབ་གྲྭ་ཡིན་ན་སློབ་གྲྭ་ཡག་ག་བྱས། ཨ་ནི་ལས་ཀ་ཡག་ག་བྱས། མཐུན་རྐྱེན་ཡག་ག་བྱས། ཨ་ནི་ག་རེ་ཡིན་ན་ཡག་ག་འདུག་དེ་གུས་ཀྱི་ད་ཁྱད་པར་གཞན་པ་ཚང་མ་ནག་ཁུང་རེད། ད་སྤུ་གུ་ཚང་མ་སུ་མིང་ག་རེ་བཏགས་ཀྱི་ཡོད། སོ་སོ་ལ་དབང་ཆ་གལ་ཁུ་ཅིག་མི་འདུག་སོ་སོ་ལ་གང་ཡང་དབང་ཆ་མི་འདུག་ཕ་གི་ལ་ད། སྐད་ཆ་བཤད་ཆོག་གི་མི་འདུག་ཨ། འདྲ་མི་འདྲ། སོ་སོ་ནང་གི་ནང་ལོགས་སྐད་ཆ་བཤད་ཡ་མ་གཏོགས་གཅིག་གིས་ཕྱི་ལ་འདྲ་མི་འདྲ་བཤད་ཆོག་ཁོ་རང་མི་འདུག་སྐད་ཆ། ཨ་ནི་བྱང་ཀོ་རི་ཡ་ལ་སི་ཊི་ད་ལྟ་སྐད་གྲགས་ཆེ་ཡ་དེ་འདྲས་ཡོད་རོ། འདི་ཚོ་ལ་མི་སན་བང་ཡག་ག་འདི་ཚོ་མི་ཡག་ག་འདི་ཚོ་རོ། ཁེ་རེ་ཌིཊ་ཡག་ག་འདི་ཚོ་ཚང་མ་ཡ་གི་བསྡད་ཀྱི་འདུག་བ། གཞན་པ་སྐྱོ་བ་འདི་ཚོ་སྐྱོ་བ་ཚང་མ་གཞན་པ་དཀྱུས་མ་ནང་ལ་བྱས། སི་ཊི་ཏེས་ཅིག་ཡར་ཐོན་ཅན་གྱི་མངའ་སྡེ་དེ་འདྲའི་གི་ནང་ལ་མི་མཐོ་བ་རྐྱང་རྐྱང་བཞག་གི་འདུག་རྒྱལ་ཁབ་ལ་ཤ་ཞེན་ཡོད་རྒྱུ། ཞེན་ཁོག་ཡོད་རྒྱུ། ད་འདི་ང་འདྲ་བོ་ཅིག་ནས་ལོ་20་སྐྱེས་ནས་ལོ་20་མ་འགྲོ་གི་མེད་ན། ངེད་ཀྱི་རྒྱལ་ཁབ་ལ་ཞུགས་བྱས་ཡོད་ན་འདི་ལ་སན་བང་ཁེ་རེ་ཌིཊ་རག་ཡ་གང་ཡང་ཡོད་མ་རེད་ད། སྔོན་མ་སོ་སོ་ཕ་ཐོག་བུ་ཐོག་གི། ད་ང་དེ་རིང་སྐྱེས་རེད། ཕ་ཐོག་བུ་ཐོག་གི་སྔོན་མ་གལ་ཆེ་མེད་པ་ཡིན་ན། ད་ང་སྐྱེ་རྒྱུ་དེ་ང་ཡི་ནོར་འཁྲུལ་ཆགས་ཚར། ད་ང་ལ་གད་སྐུ་ཞིག་རག་གི་ཡོད་མ་རེད། ཐོབ་ཐང་། སློབ་གྲྭ་ཡིན་ན་ཐེབས་ཆག་དེ་འདྲ་རེད། ཐོབ་ཐང་ཡིན་ན་གད་སྐུ་ཅིག་ཐོབ་ཐེབས་ཆག་དེ་འདྲ་རེད། གད་སྐུ་ཅིག་རག་གི་ཡོད་མ་རེད། ད་སྔོན་བྱས་ན་ང་ལ་ནོར་འཁྲུལ་ཡོད་མ་རེད། ཡིན་ན་དེ་ཡོད་མ་རེད། ཁོང་ཚོ་དེ་གིས་ཀྱི་ནག་པོ་བཟོས་ཤག་ཨ་ནི་ཁོང་ཚོས་ཀྱི་མི་མང་ལ་ཀླད་པ་ག་རེ་བཀྲུས་ཤག་ལབ་ན། ང་ཚོ་ལ་དཀོན་མཆོག་ཅིག་ཡོད་རེད། དེ་ནི་ཀིམ་རེད། ང་ཚོ་ལུང་པ་ལ་སྐྱིད་པ་ཡོད་མ་རེད། གཞན་པ་ལུང་པ་ཚང་མ་དམྱལ་བའི་ལུང་པ་རེད་ད། ལུང་པ་གཞན་པ་དེ་ཚོ་དཔེ་མི་མང་དཀའ་ངལ་འཕྲད་ཀྱི་ཡོད་རེད། ཁྱེད་ཚོ་སྐྱིད་པོ་རེད་ད། འདི་འདྲའི་གི་པྲོ་པ་གན་ཌ། དཀྲུག་ཤིང་གི་ཨ་ནི་ཁོང་ཚོ་གི་འདྲ་མི་འདྲ་བཟོས་ནས་ཉི་མ་རྟག་པར་ཞིག་འདི་གོ་བསྡད་ཀྱི་ཡོད་རེད། སློབ་གྲྭ་ལ་ཡིན་ན་རྒྱལ་རབས་འདི་རང་རེད། མ་ཧཱ་བྷ་ར་ཏ་རྒྱ་གར་གྱི་ལྷ་སྒྲུང་བཤད་ཀྱི་རོ། ཀིམ་ཨོང་གི་ནང་མི་གི་སྐོར་ལ། རྒྱལ་ཁབ་དཔེ་ཡག་པོ་ཡིན་པ་ཅིག་ཁོང་ཚོས་གཞན་པ་གད་སྐུ་ཅིག་ཧ་གོ་ཡོད་མ་རེད། ཕྱི་ལོགས་འཛམ་བུ་གླིང་གད་སྐུ་ཅིག་ད་ཕ་ནས་ནི་ཐར་མཁན་དེ་དཔེ་ཉུང་ཉུང་རེད། དཔེ་ཉུང་ཉུང་། ད་འདི་ཚོ་བྲོས་འགྲོ་མཁན་འདི་ཚོ། ད་སོ་སོ་ནང་མི་སུ་གཅིག་ཕ་གི་མ་ལྷག་ལྟོགས་ཤི་ཐེབས་ཀྱོག་ཅ་དཔེ་ད་འུ་ཐུག་ནས་ནང་མི་ཤི་ནས་ཨ་ནི་སོ་སོ་གཅིག་པོ་ལྷག་ཡོད་ནས་གད་སྐུ་བྱས་མི་སྐྱོ་དེ་འདྲ་གི་ཨ་ནི་ཚེ་སྲོག་འབེན་ལ་བཙུགས་ནས་བྲོས་ནས་ཐར་ཐུབ་མཁན་དེ་འདྲ་རེ་གཉིས་བྱུང་བ་ད་རྒྱ་ནག་ནས་འདུག་བྱས་མ་ཡོང་ད་ཨ་རི་ལ་སླེབས་ཡོད་རེད། ཡུ་རོབ་འགྲོ་བ་ད་དཔེ་ཉུང་ཉུང་རེད། འདི་ཚོ་གི་སྒྲུང་འདི་ཚོ་ཉན་ད་ཁྱེད་རང་། ཧང་སང་ཡ་རེད། ཧང་སང་ཡ། དཔེ་བློ་ཡུལ་ལ་མ་ཤོང་བ་འདི་འདྲའི་གི་གནས་སྟངས། ཡིད་མ་ཆེས་འདི་འདྲའི་འདི་འདྲའི་གི་འཛམ་བུ་གླིང་ཡོད་ན་ཟེར་ཡ་འདི་འདྲ་རེད། དེ་གིས་ཀྱི་ཨ་ནི་ནོརཐ་ཀོ་རི་ཡ་ཟེར་མཁན་འདི་གི་ལུང་པ་གཉའ་གནོན་ད་དམར་ཤོག་ཟེར་ན་འདི་འདྲའི་ཅིག་ཡོད་རེད་ད། བསམ་བློ་བཏང་ད། གང་ལྟར་ནོརཐ་ཀོ་རི་ཡ་གི་མཐའ་མ་དེ་ཞུ་ཡས་འདི་ལ་ཡ་ནོརཐ་ཀོ་རི་ཡ་ལ་ཡིན་པ་ཡོད་པ་ཡིན་ན་ཁྱོད་རང་ནོརཐ་ཀོ་རི་ཡའི་མི་སེར་ཅིག་ཡིན་པ་ཡིན་ན་ཁྱོད་རང་གཟུགས་པོ་དེ་ཀིམ་ཨོང་གི་རེད་མ་གཏོགས་ཅིག་གཞན་པ་སུ་གཅིག་གི་མ་རེད། ཁྱོད་རང་ནང་མི་ཚང་མ་ཁོང་ཚོ་གི་རེད། ཁྱོད་རང་ལ་དབང་ཆ་གད་སྐུ་ཅིག་ཡོད་མ་རེད་ད། འོ་དེ་མཐའ་སྡོམ་ཞུ་ཡས་རིང་པོ་མ་འགོར་བ་ཐོན་རོགས། ཚང་མ་ལ་ཚེ་རིང་ལོ་བརྒྱ།